བ། ད་ཁོས་ཡོད་ཟེར་ལ་རེད་བ། ཁོས་ཉ་རེ་རེ་བྱས་ནས་རེད་བ། ཁོས་ཉ་རེ་རེ་བྱས་ནས། ཁོ་སུ་རེད། ཁོ་ལ་ན་འདི་ལ་འདི། འདི་ཡོད། ཁོ་དེ་སུ་རེད། ཆུ་བྱ། ཆུ་བྱ། ཨོ་ཁོས་ཆུ་བྱ་དེ་ཆུ་བྱ་ཡོད་ཀྱི་ལོག་མ་རེད་ད། གོང་གི་བཀྲ་ཤིས་བྲིས་ཡོད་ན་བཀྲ་ཤིས་ཀྱི་ཚབ་བྱེད་ཡ་རེད། ཨོ་ཁོང་ལས་པ་ཚབ། དོན་གྲུབ་བྲིས་ན་དོན་གྲུབ་རེད། ཆུ་བྱ་བྲིས་ཡོད་ན་ཁོས་ཆུ་བྱ་གི་ཚབ་དེ་ག་རེད། ཁོ། ཁོ། ད་ཡང་ད་ཤ་ཚོགས་ར་དགོས་ཀྱི། ད་ནི་གསུམ་པ་བྱེད་སྒྲ་ཁོ་ལ་བྲིས་ཡོད་རེད་བ། ཁོས། ག་རེ་བྱས་ནས་ཉ་རེ་རེ་བྱས་ནས་རེད་བ། ཉ། ར་འགྲེང་བུ་རེ་ལོ་ད། ར་འགྲེང་བུ་རེ། ཉ་རེ་རེ། རེ་རེ་བྱས་ཏེ། རེ་རེ་བྱས་ནས་བྱས་ཏེ། ནས་ཟེར་ན་འགྲིག་པ་རེད། ད་ནོ་མོ་དེ་བྲིས་ན་འགྲིག་པ་རེད་བ། ད་ཅིག་བྱས་རེ་རེ་བྱས་ཏེ། རེ་རེ་བྱས་ཏེ། ཁྱེར་ནས། ཁྱེར་ནས། ཡང་ལའང་རང་འཇགས་ལས་ཟེར་ཏེ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ཁ་ཡ་བཏགས་ཁྱེ་ར་མོ་ཁྱེ་ར་ཁྱེར་ན་ས་ནས། ལ་ཁྱེར་ཁྱེར་ལས་ཟེར་ཏེ། ཁྱེར་ནས། ཁྱེར་ནས། རྡོ་ལེབ། རྒྱང་རིང་། རྒྱང་རིང་གི། ར་ག་བཏགས་རྒ་ཡ་བཏགས་རྒྱང་རིང་གི་དག་ཆ་ག་རེ། རྒྱང་རིང་། ར་ག་བཏགས་རྒ་ཡ་བཏགས་རྒྱང་རིང་རིང་ང་རིང་རྒྱང་རིང་། རྒྱང་རིང་། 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 རྒྱང་རིང་པོའི་ས་ལ། རྒྱང་རིང་པོའི་ས་ལ། འ་བཏགས་ཐ་མེད་ཡི་ད་ཡིད། འ་བཏགས་ཐ་མེད་ཡི་ད་ཡིད། རྒྱང་རིང་པོའི། ས་ལ། རྒྱང་རིང་པོའི་ས་ལ། ས་ན། སར་ཟེར་ན་འགྲིག་ག་རེད། ས་ན་ཟེར་ན་ལ་དོན་ཕྲད། ས་ན། རོ། རེད། དེ་ལས་ཅི་ཡོད་པ་རེད། དེ་ལས་ཅིག་ཡོད་པ་རེད། ར་ད་ད་ན་རོ་རྡོ། དེ་ལས་རྡོ་ལེབ། ལ་འགྲེང་བུ་ལེ་བ་ལེབ། རྡོ་ལེབ་ཅིག་ཡོད་པ་རེད། དེ་ལས་ཅིག་རྡོ་ལེབ་ཅིག་ད་དེ་ལས་གའུ་ཅ་གུ་ཅི་ག་ཅིག་འབྲི་དགོས་རེད། ག་འབྲི་དགོས་རེད་ད། ཅ་གི་གུ་ཅི་ག་ཅིག་དེ་ལས་བཞི་འབྲི་དགོས་རེད། དེ་ལ་རྗེས་འཇུག་ག་རེ་དང་ག་ན་ག་ག་ད་བ་ལ་ཆ་ལ་ཅི་གི་ཅོ་ཅེ་ན་ཅེ། ཤ་གི་གུ་ཤི་ག་ཤིག་འབྲི་དགོས་རེད། མ་རེད། ཅ་གི་གུ་ཅི་ག་ཨ་རེ་གའོ་མ་རེད། ད་དེ་ཅ་གི་གུ་ཅི་ག་ཅིག་འབྲི་དགོས་རེད། ག་འབྲི་དགོས་རེད། ཡ་ཡ་ཡ། ཅ་གི་གུ་ཅི་ག་ཅིག་དེ། འདི་འབྲི་དགོས། འདི་འབྲི་དགོས། ག་འབྲི་དགོས་རེད། འདི་འབྲི་དགོས། འདི་བཞི་གཅིག་པ་གཅིག་རྐྱང་རེད། འདི་ད་གཅིག་པ་གཅིག་རྐྱང་རེད། ད་འདི་རྗེས་འཇུག་ག་རེ། བ་ལས་འོ་སོང་ཙང་ག་འབྲི་དགོས་རེད། ཅ་གི་གུ་ཅི་ག་ཅིག་ཨོ་ཡ། ཅ་གི་གུ་ཅི་ག་ཅིག་དེ་ལས་ཅིག་རྡོ་ལེབ་ཅིག་དེ་ལས་ཅིག་རྡོ་ལེབ་ཅིག་ཡོད་པ། ཡོད་པ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། པ། དེ་ཟེར་བ། ད་འགྲེང་བུ་ཐ་སྙད་དེ་མ་ཐག་པ་རེད་བ། དེ་ལས་དེ་རེད་བ། རྡོ་ལེབ། ད་འགྲེང་བུ་དེ་དེ་ག་རེ་ཚབ་བྱེད་དགོས་རེད། རྡོ་ལེབ། འདི་དེ་ལས་ཀྱི་མ་གཏོགས་གོ་ཡ་ཡོད་མ་རེད། ཨོ། དེ་ཟེར། དེ། དེ་དག་དེའི་སྟེང་ཟེར། ད་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་རེད་བ། དེའི་སྟེང་། དེའི་སྟེང་། ཨོ་ཡ། དེའི་སྟེང་དུ། དེའི་སྟེང་དུ། ས་ད་བཏགས་སྟ་འགྲེང་བུ་སྟེ་ང་སྟེང་། ས་ད་བཏགས་སྟ་འགྲེང་བུ་སྟེ་ང་སྟེང་། ང་ད་ན་མ་ར་ལ་དུ་ལ་དོན་ཕྲད་ག་འབྲི་དགོས་རེད། ང་ད་ན་མ་ར་ལ་དུ་ད་ཞབས་ཀྱུ་དུ། ཨོ་སྟེང་དུ། སྟེང་དུ། བཞག་སྟེ། བཞག་སྟེ། ག་རེ་ལས་སོང་། བྱ་ཚིག་ལས་སོང་། ཨོ་བཞག་ག་བཞག་ས་ད་བཏགས་སྟ་འགྲེང་བུ་སྟེ། ཡང་ལ་ཅེས་བྲིས་ལས་སོང་སྟེ། ག་འབྲི་དགོས་རེད་ད། རྗེས་འཇུག་ག་ལས་འོ་དུ་ག་འབྲི་དགོས་རེད། ཨོ་ཡ། ད་གོང་ལ་ཁོ་སྤུ་གུ་འཛིན་གྲྭ་དང་པོ་ནས་དེ་ནས་ངོ་སྤྲོད་བྱས་སོང་ཙང་ད་ན་དཀའ་ངལ་ཡོད་མ་རེད། ད་ཁོ་ཚོ་ཤ་ཚུལ་དེ་ལྟར་དུ་ཡོད་ས་རེད་ད། བཞག་སྟེ། ཟས། ཨོ་ཟ་ས་ཟས། ཟས་ཚར་བ་རེད་བ། ཨོ་ཟ་ས་ཟས། ཟས་ཚར་ཏེ། ཨོ་ཡ། ཁོས་ཉ་རེ་རེ་ལས་ཀ་ག་ཚོད་ད། ད་དེ་གནད་འགག་ད་དེ། ཁོས་ལས་ཀ་ག་ཚོད་བྱས་ནས་ཡང་བྱ་བའི་རང་བཞིན་བརྗོད་པའི་ཉིན་ལྔ་ནང་འགྲོ་གི་བ་རེད། ཁོས་ལས་ཀ་ག་རེ་བྱེད་དགོས་བ་རེད། ཁོ་ཡང་ལུས་བྱས་རེད་བྱས་བྱས། དེ་ནས་བྱ་བ་བྱེད་ག་རེ་བྱས་བྱས་རེད་གཉིས་བྱས། དེ་ནས་ག་རེ། བཞག་རེད། བཞག་རེད། ཡང་བྱ་བ་གཅིག་རེད། དེ་ཟས་རེད། བྱ་བ་ག་ཚད་འདུག་བྱ་བ་ག་ཚད་བྱས་བཞག་གཅིག་གཉིས་གསུམ་བཞི། བཞི་བྱས། བྱ་བ་ག་ཚད་བྱས་བཞག་བཞི་བཞི་བཞི། ཨོ་བྱ་བ་བཞི་མང་པོ་བྱས་ཡོད་རེད་ཁོས། དེ་བྱ་བ་བྱས་ཚར་ཡིན་དུ་པར་ལ་ལ་ཅེས་ཀྱི་ཕྲད་ཡ་ཅེས་མེད་ཅེས་དགོས་ཀྱི་འདུག་ཨ། བྱ་བ་དེ་འདྲ་བྱས་འོ་དུ་ལ་ཅེས་ཀྱི་ཕྲད་ག་རེ། གཅིག་བྱས། གཉིས་བྱས། གསུམ་བྱས། ལ་ཅེས་ཀྱི་ཕྲད་དེ་རེད། གསུམ་འདུག་ད་གསུམ། གསུམ་འདུག་དེ་ནས་འབྲེལ་སྒྲ་གི་ཕྲད་ག་ཚད་འདུག་འབྲེལ་སྒྲ་གི་ཕྲད་གཅིག་གཉིས། ཡ་འདུག་གཉིས་འདུག་ད། ལ་དོན་ཕྲད་ག་འདུག་ལ་དོན་ཕྲད་གཅིག་ད་ཞབས་ཀྱུ་དུ་གཅིག་འདུག་གཅིག་གཉིས་མ་རེད། གཉིས་གཅིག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 ་ས་ན་ལ་དོན་ཕྲད་དེ་འདུག་བ། འདུག་གཅིག་སྒྲ་གི་ཕྲད་ག་ཚད་འདུག་གཅིག་སྒྲ་ཕྲད་གཅིག་གཉིས་འདུག་ད། ཨོ་གཅིག་སྒྲ་ཡོད་པ་གཅིག་གཅིག་འདུག་གཅིག་འདུག་ད་ལ། ད་དུས་ཚོད་ཁྱེད་དུས་ཚོད་གྲངས་ལས་ལྷག་གོ་ཚར། ད་ཡིན་ད་མི་མ་དག་ཏུ་ལ་ཡ་ད་ཅི། ཁོས་ཉ་རེ་རེ་བྱས་ཏེ་ཁྱེར་ནས་རྒྱང་རིང་པོའི་ས་ན་རྡོ་ལེབ་ཅིག་ཡོད་པ་དེའི་སྟེང་དུ་བཞག་སྟེ་ཟས། ཨོ་ཡ། ཁོས་ཉ་རེ་རེ་བྱས་ཏེ། ཁོས་ཉ་རེ་རེ་བྱས་ཏེ་རྡོ་ལེབ་མ་རེད། ཁོས་ཉ་རེ་རེ་བྱས་ཏེ་རྒྱང་རིང་པོའི། མ་རེད། ཁོས་ཉ་རེ་རེ་བྱས་ཏེ་ཁྱེར་ནས་རྒྱང་རིང་པོའི་ས་ན་རྡོ་ལེབ་ཅིག་ཡོད་པ་དེའི་སྟེང་དུ་བཞག་ནས་ཟས། ཁ་ན་རོ་ཁོ་ས་ཁོས། ཁོས་ཉ་རེ་ཉ་རེ་རེ་པོ་རེ་རེ་རེ་པོ་རེ་ཉ་རེ་རེ་ཉ། ཁོས་ཉ་རེ་རེ། ཁ་ཡ་བཏགས་ཁྱ་ས་ཁྱེར་ན་རེ་པོ་དེ་ཁ་ཡ་བཏགས་ཁྱེ་རེ་པོ་ཁྱེར་ར་ཁྱེར་ན་ས་དེ་ཁྱེར་ནས། ར་ག་བཏགས་རྒ་ཡ་བཏགས་རྒྱ་ང་རྒྱང་ར་གི་གུ་རི་ང་རིང་པོའི་ རྒྱང་རིང་པོའི་ས་ན། ས་ན། རྡོ་ལ་རོ་རྡོ་ལ་རིང་པོ་ལེ་ར་རེ་རྡོ་ལེབ། རྡོ་ལེབ། རྡོ་ལེབ་གཅིག་གཅིག་ཡུ་གཅིག་ག་གཅིག་རྡོ་ལེབ་གཅིག་ཡོད། ཡ་ན་རོ་ཡོ་ད་ཡོད་པ། ཐ་རིང་པོ་ཐེ་འ་གི་གུ་འི་ཡོད་པ་དེ། ས་ད་ད་རིང་པོ་ཏེ་ང་སྟེང་། ད་ཞབས་ཀྱུ་དུ་སྟེང་དུ། བོ་ཞ་ག་བཞག་ཡ་ན་རོ་ཡོ་མ་རེད་བཞག་བཞག་སྟེ། ས་ད་ད་རིང་པོ་སྟེ། བའོ་ས་ས་སེ། ཁོས་ཉ་རེ་རེ་བྱས་ཏེ། ཁོས་ཉ་རེ་རེ་བྱས་ཏེ་ཁྱེར་ནས། རྒྱང་རིང་པོའི་ས་ན་རྡོ་ལེབ་ཅིག་ཡོད་པ་དེའི་སྟེང་དུ་བཞག་བཞག་སྟེ་ཟེར། ཨོ་ད་རང་མོས་བྲིས་ཤེས་ས་རེད། ཡག་པོ་རྒན་ལགས། ཁོ་ཚོ་ལ་འགྲོ་ལོག་ནས་བྱ་བ་པོ་དངོས་སུ་བྲིས་ན་འགྲིག་གི་རེད། གང་ཟག་གསུམ་པ་གི་ཚབ་རང་རྐྱ་དེ་ལོག་ནས་འགྲིག་གི་རེད། རྒན་ལགས། ཡང་ནས་འགྲིག་པ་ལོག་ཁོས། ཡ་ཁོས། བྱ་ཤ། བྱ་ཤ། བྱ་ཤ་རེ་རེ་བྱས་ནས་ཁྱེར་ནས། རྒྱ་བ་རེ་ཐག་རིང་པོའི། ཟ་ཁང་། ཟ་ཁང་། ཟ་ཁང་རྫིག་པོའི་ས་ནས། ཟ་ཁང་རྫིག་པོའི་ནང་དུ། ནང་གི་ཤིང་ལེབ་དེ། ཟ་ཁང་རིང་པོའི་ནང་གི། ཟ་ཁང་མ་བྲིས་ན་འགྲིག་གི་རེད། ཐག་རིང་པོ་ཟེར་ན་འགྲིག་གི་རེད། ཐག་རིང་པོའི་ས་ན། རྡོ་ལེབ་ཀྱི་ཚབ་ལ། དེ་ལ་ཤིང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 ་ཡིན་འགྲོ་དོ། ཤིང་གཅིག་ཡོད་པ་དེ། དེ། ཤིང་གཅིག་མ་རེད་བ། ཤིང་ཤ་ཀུ་ཤིང་ང་ཤིང་གཅིག་ཡོད་ན་ག་འགྲིག་གི་རེད། ཨ་ལ། འགྲིག་གི་རེད། ཤ་ཀུ་ཤི་ག་ཤིག་ཤིང་ཤིང་། ཤིང་ལེབ་ལ་ད་ད། ཤིང་ལེབ། ཤིང་ལེབ་གཅིག་ཡོད་པ། ཤིང་ལེབ་གཅིག་ཡོད་པ་དེའི་སྟེང་དུ་བཞག་སྟེ། དེའི་འོག་ཏུ་བཞག་ལ་སྟེང་དུ་ལྡོག་ཕྱོགས་ག་རེ། བཞག་སྟེ་ཚུད། སྟེང་དུ་གི་ལྡོག་ཕྱོགས་ག་རེ། སྟེང་གི་ལྡོག་ཕྱོགས་འོག་ཨོ་ཡ། ཨ་ནི་དང་། དྲག་ཅུ་དྲག་ཅུ་དྲག་ཅུ། ཀི་ལ་འོ་འདི་ཚར་བའི་ནི་ཕན་ཅིག་ལ། བྱས་ཙང་ང་། ད་འདི་དེ་འདུག་སུ་བས་སུ་རེད་དེ། འདི་ཁོ་ལྟ་ཅོ་ཡ་མ་རེད། འདི་ཁོ་ཚོ་ལྟ་ཅོ་ཡ་མ་རེད། ལམ་སང་ད་སུ་དགོས་ད། ཨོ་ཡ། ཁྱོད་ཀྱིས། ཁྱོད་ཀྱིས་མ་ལྟ་ཁོས། མོག་མོག་ཟེར། ཞེས་གསུངས་བྱུང་། ཨོ་བུ་ཁྲིད་ཀྱི་ད་ལྟ་ལས་ཤག་ཞེས་གསུངས་སོང་། གའུ་ས་ཤུན་ཆུ་ང་ས་སོང་ཟེར་ནས་བཞག་མི་འདུག་ཡང་། ཨ་མ་ལགས་ཀྱིས་ཀ་ཡ་བཏགས་ཀྱ་གུ་ཀྱི་ས་ཀྱིས་བྲིས་མི་འདུག་ཨ་མ་ལགས་ཀྱིས་ང་ལ་ཁ་ལག་ཟོས་ཞེས་གསུངས་སོང་། ཀྱིས་འདི་ནོར་ཤག་འདི་ཀྱིས་ནོར་ཤག་འདུག་ཨ། གཉིས་ནོར་ཤག་ཁྱེད་རང་གིས། ཨ་མ་ལགས་ཀྱིས་ཟེར་བྲིས་དགོས་རེད། འདི་ལ་ཀ་ཡ་བཏགས་ཀྱ་གུ་ཀྱི་ས་ཀྱིས་བྲིས་དགོས་རེད། ཨ་མ་ལགས་ང་ལ་ཁ་ལག་ཟོས། དེ་བཞག་ད། ཞེས་གསུངས་སོང་། ངོ་ཡ།